ད་ཚིགས་བཅད་ཀྱི་སྡེབ་སྦྱོར་ང་ཚོ་ཚོགས་ཐེངས་23པ་འདིའི་ནང་ལོགས་ལ། ཚེས་པ་9པ་ཅན་ཡིན་པ་ཅིག་ལ་ཡང་ཐོས་པ་ཅིག་ནམ་རྒྱུན་ཡོངས་གྲགས་དེབ་དེ་ཚོ་ནང་ལ་མེད་པ་ཅིག་ཡང་གལ་ཆེན་པོ་གཅིག་ཡོད་རེད། འདི་ག་རེ་རེད་ཟེར་ན། ཚེས་པ་9པ་ཅན་ཡིན་པ་ཅིག་ལ་ཡང་དང་པོ་ལ་ངལ་གསོ་ཐོབ་པ་ཟེར་ཅིག་དེ་ཡང་གལ་ཆེན་པོ་དཔེ་རེད། ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན། ཚེས་པ་9པ་ཅན་ཡིན་པ་ཅིག་ལ་ཐ་མ་ལ་ངལ་གསོ་ཐོབ་པ་ཅིག་ཡོད་ཆོག་ན། ཨ་ནི་དང་པོ་ལ་ངལ་གསོ་ཐོབ་པ་ཅིག་རང་བཞིན་གྱིས་ཡོད་ཆོག་རེད་པ། དེ་འདྲ་ཡིན་ཙང་ཚེས་པ་9པ་ཅན་ཡིན་པ་ཅིག་ལ་ཡང་དང་པོ་ལ་ངལ་གསོ་ཐོབ་པ་ཅིག་དེ་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་བཤད་པ་ཡིན་ན། དཔེར་ན་ངས་ཁ་ནས་མར་ཅིག་ལབ་པ། དཔེར་ན་ཆ་བཞག་གི་ཡིན་ན། ལྟོས་ཨ། དང་པོ་གྲངས་ཀ་འདྲ་པོ་དེ་ཏག་ཏག་སླེབས་དགོས་ཀྱི་འདུག་ད་9པ་བྱས་ནས་སླེབས་ཡོང་དུས་ཨ་འདྲ་འདྲ་བྱས་ནས་9པ་ཏག་ཏག་སླེབས་ཡོང་ར། ད་ཚེས་པ་9པ་ཅན། 9པ་ལ་ངལ་གསོ་ཐོབ་པ་ཡིན་ན་གཉིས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 ་ཀློག་ཨ་ནི་ཐ་མ་དེ་ལ་ངལ་གསོ་ཐོབ་པ་རེད་པ། ད་ཚེས་པ་9པ་ཅན་ཡིན་པ་ཅིག་ལ་ཡང་དང་པོ་ལ་ངལ་གསོ་ཐོབ་པ་ཟེར་ན་ཨ་འདྲ་འདྲ་པོ་ཅིག་རེད། དཔེར་ན་རྒྱང་རིང་པོས་ཆོད་པའི་ཕ་ཁྱིམ་དྲོན་མོ་ལབ་ན། རྒྱང་རིང་པོས་ཆོད་པའི་ཕ་ཁྱིམ་དྲོན་མོ། འདི་ཚེས་པ་9པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཆགས་སོང་། རྒྱང་རིང་པོས་ཆོད་པའི་ཕ་ཁྱིམ་དྲོན་མོ། ད་འདི་ལྟ་བུ་ཅིག་ལ་ཆ་མཚོན་ན་ད་གཟིགས་ཨ། ཚེས་པ་9པ་ཅན་ཡིན་པ་ཅིག་ལ་ཡང་དང་པོ་ལ་ངལ་གསོ་ཐོབ་པ་དེ་ག་འདྲ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། དང་པོ་ཀློག་ན་ཧ་གོ་འདུག་ཨ། རྒྱང་རིང་པོས་ཆོད་པའི་ཕ་ཁྱིམ་དྲོན་མོ། དྲན་དྲགས་པའི་གདུང་བས་སྙིང་ཁར་གཟན་སོང་། ལུས་འདི་ལ་གཤོག་པ་ཟུང་ཞིག་ཡོད་ན། དུས་སྐད་ཅིག་ཉིད་ལ་ཕ་ཡུལ་ལོག་འགྲོ། ད་འདི་འདྲ་བ་ཅིག་ཡིན་ན་ཚེས་པ་9པ་རེད་འདུག་ད་ལྟ། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན་བྱས། བརྒྱད་བྱས། དགུ་བྱེད་དུས་ཙམ་པ་ལ་ཚེས་པ་9ཡོད་པ་དེ་གསལ་པོ་རེད་འདུག་ཨ། རྒྱང་རིང་པོས་ཆོད་པའི་ཕ་ཁྱིམ་དྲོན་མོ་ལབ་དུས་ཚེས་པ་9ཡོད་པ་བྱས། ཚེས་པ་9ཡོད་པ་རེད་དེ། ཡིན་ན་ཡང་ཁོ་མཚམས་བཞག་ས་དང་ངལ་གསོ་སྐྱོན་ས་འདྲ་པོ་དེ་ག་བ་ལ་སྐྱོན་དགོས་པ་རེད་ཟེར་དུས། ཚིགས་བཅད་དེ་གི་ནང་གི་རྐང་འདི་ཡི་གེ་འབྲུ་དང་པོ་དེ་ལ་སྐྱོན་གྱི་ཡོད་པ་ཡིན་དུས་ཚེས་པ་9པ་ཅན་དང་པོ་ལ་ངལ་གསོ་ཐོབ་པ་བྱས། རེད་བ། དེ་རེད་དེ། ད་འདི་ཡང་ང་ཚོ་མ་ཤེས་ཡང་ཞེ་དྲག་ཞེ་དྲག་གལ་ཡོད་མ་རེད། ཡང་སྦྱང་ཚར་རྒྱུ་ཅིག་རེད། ད་ག་རེ་གཉིས་ཡང་སྡོམ་རྒྱུ་རེད་ཤག་ཁྱེད་རང་ཚོ་བསམ་པ་ཡིན་ན། ག་འདྲ་སྡོམ་རྒྱུ་གཉིས་ག་རེ་གཉིས་སྡོམ་རྒྱུ་རེད་ཤག་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་བྱས་ན་ག་རེ་རེད་ཤག་གསུམ་པ་ཅིག་ཡང་ཡིན་ཆོག་གི་འདུག་ཡང་མིན་ན་ཆེ་བ་གཉིས་སྡོམ་ན་ག་འདྲ་སྡོམ་ཆོག་གི་འདུག་རྒྱང་རིང་པོས་ཆོད་པའི་ལབ་ན། ག་ཚོད་རེད་ཤག་ལྔ་པ། ལྔ་པ་ཡིན་པ་ཅིག་ལ་མཚམས་ག་བ་ལ་བཞག་དགོས་རེད། དང་པོ་ལ་བཞག་འོ་ཡ། ཚེས་པ་ལྔ་པ་ཅིག་དང་པོ་ལ་ངལ་གསོ་ཐོབ་པ་དེའི་སྒང་ལ། ཨ་ནི་ཕ་ཁྱིམ་དྲོན་མོ་ལབ་ན་ཚེས་པ་ག་ཚོད་རེད། བཞི་པ་རེད། བཞི་པ་ཅིག་པ་ཅིག་ལ་ངལ་གསོ་མེད་པ། འོ་ཡ། ཚེས་པ་ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དང་ཚེས་པ་བཞི་པ་ངལ་གསོ་མེད་པ་གཉིས་ཡང་སྡོམ་དགོས་རེད། དེ་ཡིན་རྒྱུ། རྒྱང་རིང་པོས་ཆོད་པའི་ཚེས་པ་ལྔ་པ་རེད་བ། དྲན་དྲགས་པའི་གདུང་བས་ལབ་ན་ཚེས་པ་ལྔ་པ་དང་པོ་ལ་ངལ་གསོ་ཐོབ་པ་རེད་བ། ལུས་འདི་ལ་གཤོག་པ་ལབ་ན་ཚེས་པ་ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་རེད་བ། དུས་སྐད་ཅིག་ཉིད་ལ་ལབ་ན་ཚེས་པ་ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་རེད། དེ་ཡོད་རེད། ཕ་ཁྱིམ་དྲོན་མོ་སྙིང་ཁར་གཟན་སོང་ཟུང་ཞིག་ཡོད་ན་ཕ་ཡུལ་ལོག་འགྲོ་ཟེར་བསྡད་ཡ་དེ་ཚེས་པ་བཞི་པ་ཅན་ངལ་གསོ་མེད་པ་ཅིག་ཡིན་པ་ཡིན་དུས། ཚེས་པ་ལྔ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དང་ཚེས་པ་བཞི་པ་ངལ་གསོ་མེད་པ་གཉིས་ཡང་སྡོམ་བཞག་ན། ཚེས་པ་9པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ངས་ཁ་སང་ནས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ལ་ཞུ་བསྡད་ཡ་དེ། ཚེས་པ་གསུམ་པ་བཞི་པ་ལྔ་པ་དེ་ཚོ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། དེ་གཉིས་ཡང་སྡོམ་མ་སྡོམ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་མང་ཆེ་ཡ་དེ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་འདྲ་བོ་ཅིག་ལ་ཡིན་ན། རྒྱང་རིང་པོས་ཆོད་པའི་ཕ་ཁྱིམ་དྲོན་མོ། དྲན་དྲགས་པའི་གདུང་བས་སྙིང་ཁར་གཟན་སོང་། ལུས་འདི་ལ་གཤོག་པ་ཟུང་ཞིག་ཡོད་ན། དུས་སྐད་ཅིག་ཉིད་ལ་ཕ་ཡུལ་ལོག་འགྲོ། འོ་དེ་འདྲའི་གི་བཟོ་འདྲ་བོ་ད་ནི་བྲིས་དགོས་ཡོད་རེད་བ། ད་ངས་དཔེ་མཚོན་ཁ་ཤས་ཤིག་བྲིས། འདི་ཡང་མི་གཞན་པ་གིས་བྲིས་བཞག་རྒྱུ་གི་རྩོམ་དེ་འདྲ་ངས་རྙེད་མ་སོང་། ང་རང་གིས་བྲིས་བཞག་གི་ཡིན་རེད་བ། འོ་ཡ། ད་དེ་རིང་ང་ཚོ་གི་རྩོམ་དེ་དཔེ་མཚོན་དེ་ཕ་ཡུལ་སོ་སོ་ཕ་ཡུལ་དྲན་ཡ་སྐོར་ལ། དེ་རིང་ཤོག་ཁ་དེ་སྨུག་པ་འདྲ་བོ་གཏིབས་བསྡད་སོང་། དེ་འདྲ་འདྲ་བོ་ཚོར་སོང་། ད་གིན་ཤོ་ལོ་ཀ་གཅིག་བྲིས་ཡིན་པ། ད་ག་རེ་བྲིས་ཡ་དེ་འདྲ་བརྗེད་ཚར་ཤག་དེ་གཅིག་བྱས། ད་དུང་མུ་མཐུད་ནས་མར་བྱས་པ་ཡིན་ན། ད། ཕྱོགས་རི་ལུང་ཐམས་ཅད་སྨུག་པས་བསྟིམས་སོང་། རླུང་རྩུབ་མོ་ཞིག་གིས་ལུས་ལ་གཙེས་བྱུང་། ང་ཕ་ཡུལ་དྲན་པའི་ན་ཟུག་འདི་ལ། ཨ་ནི་མེ་ཚ་བའི་སྟེང་དུ་ཤིང་དང་འདྲ་སོང་། དོན་དག་ཧ་མ་གོ་ཡ་གང་ཡང་མི་འདུག་བ། ཚེས་པ་9པ་ཅན་ཡིན་པ་དང་པོ་ལ་ངལ་གསོ་ཐོབ་པ་དེ་ཡིན་པ་དེ་ག་འདྲ་ཧ་གོ་འདུག་ལབ་ན། ཕྱོགས་ཟེར་ཡ་འདྲ་བོ། རླུང་། ང་། མེ་ཟེར་ཡ་དེ་ཚོ། དང་པོ་ལ་འཁེལ་གྱི་ཡོད་པ་ཡིན་དུས་དང་པོ་ལ་ངལ་གསོ་ཐོབ། ཆོག་རི་ལུང་ཐམས་ཅད་སྨུག་པས་བསྟིམས་སོང་། རླུང་རྩུབ་མོ་ཞིག་གིས་ལུས་ལ་གཙེས་བྱུང་། ང་ཕ་ཡུལ་དྲན་པའི་ན་ཟུག་འདི་ལ། མེ་ཚ་བོའི་སྟེང་དུ་ཤིང་དང་འདྲ་སོང་། འོ་ཡ། དེ་འདྲའི་ལབ་དུས་ཙམ་པ་ལ་དོན་དག་ཧ་མ་གོ་ཡ་ཁྱད་མི་འདུག་ཨ། ད་ཡིན་ནའི་ཚིག་འདི་ཚོ་ཏོག་ཙམ་ཏོག་ཙམ་དོ་སྣང་གནང་དགོས་རེད། ད་དེ་རིང་ཞོགས་ཀས་འདྲ་བོ་ཅིག་ཡིན་ན་ཞོགས་ཀས་སྔ་པོ་ནས་རེད་དོ། ཆུ་ཚོད་5་པ་6་པ་ནས་དཔེ་སྨུག་པ་གིས་གཏིབས་བྱས་ནས་དཔེ་ཞེ་པོ་ཅིག་ཆགས་བསྡད་དོ། ཨ་ནི་ཞོགས་ཀས་དོ་བ་ལ་འཆམ་འཆམ་མར་འགྲོ་དུས་ཁྱོད་རི་ལུང་ཐམས་ཅད་ལོ་སྨུག་པས་བསྟིམས་སོང་། བསྟིམས་པ། བཀབ་བཞག་པ། covered། རེད་བ། ཁྱོད་རི་ལུང་ཐམས་ཅད་ཨ་ནི་སྨུག་པས་བསྟིམས་སོང་། ཨ་ནི་སྨུག་པ་གིས་བསྟིམས་ཙམ་དུ་མ་ཟད་དེ་ནི་རླུང་དེ་ཡང་དཔེ་ཅིག་ག་རེ་ཟེར་དགོས་རེད། རླུང་རྩུབ་མོ་ཞེ་པོ་ཅིག་རྒྱག་གི་འདུག་བ། རླུང་རྩུབ་མོ་ཞིག་རྒྱག་ནས་ཨ་ནི་རླུང་རྩུབ་མོ་ཞིག་གིས་ལུས་ལ་གཙེས་བྱུང་། གཙེས་པ་ཟེར་དུས་ཙམ་པ་ལ་ད་ག་འདྲ་གནོད་པ་བྱས་པའམ་དཀའ་ངལ་བཟོས་པ་དེ་ལ་གཙེས་པ་ཟེར་བ་རེད། འོ་ཡ། རླུང་རྩུབ་མོ་ཞིག་གིས་ལུས་ལ་གཙེས་བྱུང་། ཚ་བ་ཞེ་པོ་ཅིག་ཚ་དུས་རླུང་བསིལ་པོ་ཞིག་ལྡང་སོང་ན་གཙེས་པ་མ་རེད་བ། རླུང་བུ་ལྡང་བ་ཙམ་ཅིག་རེད། ཨ་ནི་དཔེ་དེ་སིམ་པར་སོ་སོ་སེམས་ནང་ལ་བདེ་བ་སྤྲད་ཀྱི་ཡོད་རེད་བ། དཔེ་མ་དགའ་བ་ཅིག་ཡིན་སོང་ན་ཨ་ནི་གཙེས་པ་རེད། རླུང་རྩུབ་མོ་ཞིག་གིས་དེ་ཡིན་ཙང་དེ་ལ་རྩུབ་མོ་ཟེར་གྱི་ཚིག་དེ་བེད་སྤྱོད་བྱེད་དོ། དེ་གཞན་པ་ཡིན་ན་དྲོད་འཇམ་ལྡན་པའི་རླུང་དེ་འདྲའི་ལབ་ཆོག་གི་རེད། རླུང་འཇམ་པོ་ཞིག་ཟེར་ལབ་ཆོག་གི་རེད་བ། རྩུབ་མོ་ཟེར་ལབ་དུས་ཙམ་པ་ལ་མ་དགའ་བའི་གི་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་རླུང་རྩུབ་མོ་ཞིག་གིས་ལུས་ལ་གཙེས་བྱུང་། ཕྱོགས་རི་ལུང་ཐམས་ཅད་ལ་སྨུག་པ་གིས་བསྟིམས་པ་དང་རླུང་རྩུབ་མོ་ཞིག་གིས་ལུས་ལ་གཙེས་པ་དེ་གིས་ག་རེ་ག་རེ་གང་དཀའ་ངལ་བཟོས་སོང་ཟེར་ལབ་ན། སྤྱིར་བཏང་ནས་ཁོ་རང་ངས་ཕ་ཡུལ་དྲན་བསྡད་ཡོད། ཕ་ཡུལ་དྲན་པའི་ན་ཟུག་ཅིག་dart ཅིག་ཡོད། དེ་ག་འདྲའི་འདྲ་པོ་ཅིག་སྒང་ལ་བྱུང་སོང་ཟེར་ལབ་ན། དེ་མེ་ཚ་པོའི་སྟེང་ལ་ཤིང་དང་འདྲ་བྱུང་། མེ་ཚ་པོ་ཅིག་འབར་བསྡད་ཡོད་ན་དེ་སྒང་ལ་ཤིང་བཞག་ན་མེ་དེ་ཤུགས་ཆེ་རུ་འགྲོ་གི་རེད་བ། མེ་ཚ་པོའི་སྒང་ལ་ཡ་ཤིང་བཞག་པ་དང་ཨ་ནི་དཔེ་དེ་ག་རེ་ཟེར་རེད། མེ་སྒང་ལ་ཡ་སྣུམ་བཤོས་པ་ཟེར་ལབ་ཀྱི་ཡོད་བ། འོ་དེ་རེད། Fuel to the fire། ཨིན་ཇི་ནང་ལ་ཡང་ཕལ་ཆེར་ལབ་ཡ་དེ་ལུགས་སྲོལ་དེ་ཡོད་རེད། མེ་ཚ་པོའི་སྟེང་དུ་ཤིང་དང་འདྲ་བྱུང་ཟེར་ལབ་འོང་དུས་ཙམ་པ་ལ། སྔོན་མ་ནས་དང་པོ་ནས་ཕ་ཡུལ་དྲན་བསྡད་ག་དེའི་སྒང་ལ་སྨུག་པ་གིས་བསྟིམས་རླུང་འདྲ་བོ་ཞིག་རྒྱག་འོང་དུས་ཕ་ཡུལ་དྲན་ཡ་དེ་ཤུགས་ཆེར་ཕྱིན་སོང་། འོ་འདི་ཡིན་ན་ཚེས་པ་དགུ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། ཕྱོགས་རི་ལུང་ཐམས་ཅད་སྨུག་པས་བསྟིམས་སོང་། རླུང་རྩུབ་མོ་ཞིག་གིས་ལུས་ལ་གཙེས་བྱུང་། ང་ཕ་ཡུལ་དྲན་པའི་ན་ཟུག་འདི་ལ་མེ་ཚ་བོའི་སྟེང་དུ་ཤིང་དང་འདྲ་སོང་། དེར། ད་ཡང་བསྐྱར་མུ་མཐུད་ནས་མར་སླེབས་ན། ཨ་ནི་ཆེས་རང་དབང་ལྡན་ཡང་རང་དབང་མེད་པའི་ཡུལ་འདི་ན་མི་ཚེ་འཁྱོལ་ས་མ་རེད། ཚེ་ཐུང་ཐུང་འདི་ཉིད་མ་རྫོགས་སྔོན་ལ། ཡུལ་གངས་ལྗོངས་ལན་གཅིག་མཇལ་ན་བསམ་སོང་། འོ་དེར། ད་འདི་འདྲ་བ་ཅིག་ལ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཡོད་ས་དེ་རང་དབང་ལུང་པ་གི་རང་དབང་གི་རྒྱལ་ཁབ་ཅིག་གི་ནང་ལ་ཡོད་རེད་དེ། ཡིན་ན་ཡང་སོ་སོ་ལ་རང་དབང་མེད་ཚར་བའི་རྒྱལ་ཁབ་མེད་པའི་མི་རེད་བ། རྒྱལ་ཁབ་མེད་པའི་མི་ཡིན་དུས་ཙམ་པ་ལ་སོ་སོ་ལ་རང་དབང་དངོས་གནས་དྲང་གནས་ཀྱི་རང་དབང་དེ་ཆེན་པོ་དེ་ཡོད་མ་རེད། ལས་ཀ་ཆེན་པོ་ཞིག་བྱེད་དགོས་བསམ་ན་བྱེད་ས་ཡོད་མ་རེད། ཚོང་ཆེན་པོ་ཞིག་རྒྱག་དགོས་བསམ་ན་རྒྱག་ས་ཡོད་མ་རེད། ཡང་དཔེ་དེ་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་ལས་གཞི་ཆེན་པོ་ཞིག་སྤེལ་དགོས་བསམ་ན། རང་དབང་ནང་ལ་ལྡན་པའི་རང་དབང་ལུང་པའི་ནང་ལ་ཡོད་རེད་དེ། རང་དབང་ཆེན་པོ་བྱས་ནས་ག་རེ་ཡིན་ནའི་བྱེད་ས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཆེས་རང་དབང་ལྡན་ཡང་རང་དབང་མེད་པས། འདི་ཚིག་འདི་འདྲ་འདྲ་བོ་གཅིག་དེ་ངས་འདི་ཚིག་དེ་མི་གཞན་པ་ས་ནས་ལེན་རེད་ད། དོན་དག་འདི་འདྲ་འདྲ་བོ་གཅིག་འབའ་པ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་ནང་འབའ་པ་ཕུན་ཚོགས་དབང་རྒྱལ་གྱི་རྩོམ་ནང་ལ་ཡོད་རེད། འོ་དེ་ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན། འབའ་པ་ཕུན་ཚོགས་དབང་རྒྱལ་གྱི་དེབ་འདི་ཁྱེད་རང་ཚོ་ཀློག་ཡ་ཅིག་སྤྲད་ཡིན་བསམ་སོང་། དེ་འདྲའི་Tibetan Revolutionary ཟེར་ནས་བོད་མི་གསར་བརྗེ་བ་ཞིག་ཟེར་ཞིག་འདུག་བ། འོ་དེ་ནང་ལ་རྩོམ་འདི་འདྲ་ཅིག་ཡོད་རེད། ཚགས་པར་འདི་ནང་ལ་བྲིས་ཡོད་མ་རེད་ད། ཚགས་པར་གཞན་པ་ནང་ལ་བྲིས་ཡོད་རེད་དེ། རྒྱ་ཡིག་ནང་ལ་བྲིས་བཞག་པ་ཅིག་འོ་དེ་ཚོ་ནང་ལ་འདི་ཡོད་རེད། ཆེས་རང་དབང་ལྡན་ཡང་རང་དབང་མེད་པས། དེ་ང་ཚོ་འདི་བ་ལ་དཔེ་ཡག་པོ་གོ་གི་འདུག་བསམ་གི་འདུག་ཆེས་རང་དབང་ལྡན་ཡང་རང་དབང་མེད་པས། ཡུལ་འདི་ན་མི་ཚེ་འཁྱོལ་ས་མ་རེད། ས་ཆ་འདི་ལ་གཅིག་པུ་བསྡད་བསྡད་པ་ཡིན་ན་འཁྱོལ་ས་ཁོ་རང་མ་རེད། མི་ཚེ་འཁྱོལ་ཐུབ་ས་མ་རེད། མི་ཚེ་ཏག་ཏག་ཅིག་འགྲོ་ས་མ་རེད། ཨ་ནི་རེ་བ་ག་རེ་ཡོད་ཟེར་ན། ཚེ་ཐུང་ཐུང་འདི་ཉིད་མ་རྫོགས་སྔོན་ལ། མི་ཚེ་ཐུང་ཐུང་རེད་རེད་བ། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་ཡིན་ན་ཅི་ཟེར་ནས། ད་གང་ཅི་མི་ཚེ་ཐུང་ཐུང་ཡིན་པ་ཚང་མས་ཀྱི་ཁས་ལེན་གྱི་འདུག་བ། ང་ཚོ་མངོན་སུམ་ཚད་གྲུབ་རེད་བ། མི་ཚེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། མི་ཚེ་ཐུང་ཐུང་དེ་མ་རྫོགས་པའི་སྔོན་དེ་ལ་ཡ་ཡུལ་གངས་ལྗོངས་དེ་རྦད་དེ་རང་བསྡད་ས་དེ་འདྲས་བྱས་ནས་མི་ཚེ་ཁོ་རང་ལ་བསྡད་མ་ཐུབ་པ་ཡིན་ནའི་ལན་གཅིག་མཇལ་ན་བསམ་གྱི་འདུག་འོ་འདི་འདྲའི་འདྲ་བོ་ཅིག་སླེབས་ཡོང་དུས་ཚེས་པ་དགུ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་ཨ། ཆེས་རང་དབང་ལྡན་ཡང་རང་དབང་མེད་པས། ཡུལ་འདི་ན་མི་ཚེ་འཁྱོལ་ས་མ་རེད། ཚེ་ཐུང་ཐུང་འདི་ཉིད་མ་རྫོགས་སྔོན་ལ། ཡུལ་གངས་ལྗོངས་ལན་གཅིག་མཇལ་ན་བསམ་སོང་། འོ་འདི་ཡིན་ན་ཚེས་པ་དགུ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ། ད་འདི་འདྲའི་འདྲ་བོ་ཅིག་གི་ཐོག་ནས་མུ་མཐུད་ནས་ཁྱེད་རང་ཚོ་ཅིག་བྲིས་གནང་དང་རེད་བ། ང་ཚོའི་འདི་བ་ཡོད་མཁན་མི་གཅིག་གིས་ཕ་ཡུལ་དྲན་ན་ག་འདྲས་ཅིག་དྲན་ས་རེད། འོ་དེ་འདྲས་ཅིག་བྲིས་ན། ཨ་ནི་ས་ཆ་ཐག་རིང་པོ་ལ་སླེབས་ཚར་ན་གཞི་ནས་ཕ་ཡུལ་དྲན་ཡག་གི་ཚོར་བ་དེ་ཤུགས་ཆེ་རུ་འགྲོ་གི་རེད་བ། གཅིག་བྱས། གཉིས་པ་དེ་ལ་ཡ། ལོ་དེ་ཡར་ཆེར་ཆེར་འགྲོ་ན་ཕ་ཡུལ་དྲན་ཡས་དེ་ཤུགས་ཆེར་ཆེར་འགྲོ་གི་རེད། གཉིས་བྱས། གསུམ་པ་དེ་ཤེས་ཚད་ཡོད་ར། སློབ་སྦྱོང་གི་ཤེས་ཚད་དེ་མཐོ་རུ་མཐོ་རུ་འགྲོ་ན་ཕ་ཡུལ་གྱི་བསམ་བློ་བཏང་ཡས་དེ་ཤུགས་ཆེར་ཆེར་འགྲོ་གི་རེད། ཤེས་ཚད་དེ་ཡང་ཞེ་དྲག་མ་སླེབས་ན་ཕ་ཡུལ་གྱི་བསམ་བློ་དེ་ཞེ་དྲག་སླེབས་ཀྱི་མ་རེད། དེ་ཡང་སྤྱིར་བཏང་ཁེ་བཟང་ཡོད་རེད། ཤེས་ཡོན་མེད་པ་ཡིན་ན་ཡང་། ཤེས་ཡོན་ཡོད་ན་དཀའ་ངལ་ཡོད་རེད་བ། སོ་སོའི་མི་རིགས་དང་སོ་སོའི་ལུང་པ་ག་རེ་གི་སྐོར་ལ་རེད། Where I am from? ང་ག་བ་ནས་རེད་ཟེར་ཡག་གི་དྲི་བ་དེ་སླེབས་ཀྱི་རེད་བ། ཨ་ནི་Who am I? ང་སུ་རེད་ཟེར་ཡག་གི་དྲི་བ་དེ་སླེབས་ཡོང་ར། སློབ་སྦྱོང་ཡོད་མཁན་སློབ་སྦྱོང་དེ་ཚད་གཞི་མཐོ་རུ་མཐོ་རུ་འགྲོ་བ་དང་ལོ་དེ་ཆེ་རུ་ཆེ་རུ་འགྲོ་བ་དང་ལུང་པ་གང་བྱུང་མང་བྱུང་ལ་འགྲོ་ཡ་དེ་མང་རུ་བཏང་སོང་ན་ཨ་ནི་སོ་སོའི་གི་ལུང་པ་དེ་དྲན་ཡ་དེ་ཤུགས་ཆེ་རུ་འགྲོ་གི་རེད་བ། འོ་དེ་འདྲ་རེད། ཨ་ནི་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ན་ཡང་དེ་དྲན་གྱི་རེད་བ། འདི་བ་ལ་ཡང་དཀའ་ངལ་ཆེ་ནས་མེད་ན་ཡང་ཕ་ཡུལ་དྲན་རོགས་བྱེད་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་གི་མུ་མཐུད་ནས། ཁྱེད་རང་དབང་ལྡན་ཡང་རང་དབང་མེད་པའི་ཡུལ་འདི་ན་མི་ཚེ་འཁྱོལ་ས་མ་རེད། ཚེ་ཐུང་ཐུང་འདི་ཉིད་མ་རྫོགས་སྔོན་ལ་ཡུལ་གངས་ལྗོངས་ལན་གཅིག་མཇལ་ན་བསམ་བྱུང་། འདི་ཚོ་ག་རེ་བྱས་ནས་ལབ་བསྡད་ཀྱི་ཡོད་རེད་ཟེར་ན་རེད་བ། ཁྱད་པར་དེ་ངས་ཁྱེད་རང་ཚོ་ལ་དེ་རིང་གཅིག་ཞུ་ཡོད་ག་མཚམས་མཚམས་གཅིག་བྱས་ན་ཨ་འདྲས་བསམ་གྱི་རེད་བ། ད་འདི་མང་པོ་ཞེ་པོ་ཅིག་འགྲོ་སོང་ལབ་ཡ་ཅོ། ཚོགས་ཐེངས་23ཙམ་འགྲོ་ཚར་ཤག་ད་དུང་ཚོགས་ཐེངས་10ལྷག་བསྡད་ཤག་འདི་ག་རེ་བྱས་ནས་མང་པོ་མང་འགྲོ་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ངས་ཁྱེད་རང་ཚོ་ལ་རྒྱུ་མཚན་ཡོད་པའི་གི་སྐད་ཆ་ཅིག་བཤད་ན་རེད་བ། ད་ང་ཚོ་ཁྱེད་རང་ཚོ་སྙན་ངག་སྦྱང་གི་རེད་བ། དཔེ་རྒྱན་གཟུགས་ཅན་སྙན་ངག་ལེའུ་བར་པ་སྦྱང་གི་རེད། སྙན་ངག་ལེའུ་གསུམ་པ་དང་པོ་དེ་འདྲ་སྦྱང་གི་རེད་བ། སྦྱང་འོང་དུས་ཙམ་པ་ལ་ལབ་དུས་མགོ་ཚོས་ཀྱི་འདུག་སྙན་ངག་ཟེར་མཁན་དེ་དོན་དག་དཀའ་ལས་ཁག་པོ་གང་ཡང་མི་འདུག་ད་བྲིས་འོང་ར་ཤོ་ལོ་ཀ་གཅིག་བྲིས་ཐུབ་ཀྱི་མ་རེད། དགེ་རྒན་ཚོ་ཡང་མཚམས་མཚམས་ཤོ་ལོ་ཀ་གཅིག་ནངས་པ་ང་ལ་བྲིས་ཐུབ་ཀྱི་མ་རེད། སོ་སོའི་ངོས་ནས་ཡང་ཤོ་ལོ་ཀ་གཅིག་ཡང་བྲིས་ཐུབ་ཀྱི་མ་རེད། བྲིས་ཡ་ལ་སྐར་མ་10་15འགོར་འགྲོ་རེད་ཤོ་ལོ་ཀ་གཅིག་ལ། འོ་ག་རེ་བྱས་ནས་འགོར་གྱི་ཡོད་རེད། ག་རེ་བྱས་ནས་བྲིས་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་མགྱོགས་པོ་བྲིས་ཐུབ་ཀྱི་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན། སྡེབ་སྦྱོར་དེ་ཡག་པོ་མ་སྦྱངས་ཙང་བྱས་པ་རེད། སྡེབ་སྦྱོར་འདི་ཡག་པོ་ཞིག་སྦྱངས་ཡོད་པ་ཡིན་ན། གསུམ་པ་ཅན་བྲིས་ན་བཞི་པ་ཅན་བྲིས་ན་དཀྱིལ་མ་ལ་ངལ་གསོ་དཀྱིལ་མ་ལ་ཡོད་རྒྱུ། ངལ་གསོ་མཐའ་མ་ལ་ཡོད་རྒྱུ། ངལ་གསོ་དཀྱིལ་མ་ལ་གཉིས་ལ་ཡོད་རྒྱུ། ངལ་གསོ་དང་པོ་ལ་ཡོད་རྒྱུ། ག་བ་ལ་སྦྱར་བ་ཡིན་ན་ཡང་དཔེ་རང་དབང་གི་ཐོག་ནས་བྱེད་ཐུབ་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་སྡེབ་སྦྱོར་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྩོམ་ཡག་པོ་ཅིག་ཆགས་ཡ་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྡེབ་སྦྱོར་དེ་རེད། ཀློག་སྟངས་ཡག་པོ་ཅིག་ཆགས་ཡ་ལ་དང་པོ་དང་པོ་གལ་ཆེ་ཤོས་དེ་སྦྱོར་ཀློག་རེད། ཡང་ང་ཚོ་ཡི་གེ་མགྱོགས་པོ་ཀློག་ཐུབ་མ་རེད་མི་མང་པོ་གིས། ཀློག་མ་ཐུབ་ཡའི་དཀའ་ངལ་དེ་ག་རེ་བྱས་ནས་དཀའ་ངལ་འཕྲད་པ་རེད་ཟེར་ན་ཆུང་ཆུང་སྐབས་ལ་སྦྱོར་ཀློག་ཡག་པོ་སྦྱངས་ཡོད་མ་རེད། ང་རོ་ལ་ཡག་པོ་སྦྱངས་མེད་རེད། དེ་འདྲ་ཡིན་ཙང་སུམ་ཅུ་པའི་རྩ་བ་ནང་ལ་དང་པོ་ལབ་བཞག་གསལ་པོ་ཁོ་རང་ལབ་ཡོད་རེད། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་། ཟེར་ནས་བསླབ་ལ་བརྩོན་པའི་གང་ཟག་ཅིག་ཡིན་པ་ཡིན་ན་དང་པོ་ང་རོ་ལ་སྦྱང་། དེ་ལབ་ཡོད་རེད། ད་དེ་དཔེ་དེ་ཚུར་འཁྱེར་ཡོང་ན། རྩོམ་ལ་སྦྱངས་པའི་གང་ཟག་གིས་དང་པོ་སྡེབ་སྦྱོར་རྣམས་ལ་སྦྱང་ཟེར། སྡེབ་སྦྱོར་དེ་ཡག་པོ་ཅིག་མ་ཤེས་ན། ད་ཁྱེད་རང་དེ་ག་རེ་མོ་གོ་ག་རེ་ཅིག་བྲིས་བསྡད་ནས་ད་རྗེས་ལ་ཆེན་པོ་ཆགས་པའི་བརྗོད་བྱ་གཏིང་ཟབ་པོ་ག་ཚོད་ཅིག་ཡོད་ན་ཡང་། སྡེབ་སྦྱོར་དེ་ཡག་པོ་མེད་ན། མགྱོགས་པོ་བྲིས་མ་ཐུབ་པས་བྲིས་ན་ཡང་ཀློག་ན་སྙན་པོ་མེད་པ་ཅིག་ཙག་གེ་ཙིག་གེ་འགྲོ་རྒྱུ། ས་ཕག་ཡག་པོ་མེད་རྒྱུ་དེ་འདྲ་ཡོད། ས་ཕག་ཡག་པོ་མེད་རྒྱུ་དེ་ནི་བརྩིགས་བཞག་པ་ཡིན་ན་ཡང་ས་ཕག་དེ་གོང་ཆེན་པོ་ཡིན་པ་ཡིན་ན་ཡང་བརྩིགས་སྟངས་དེ་ཡག་པོ་ཅིག་བརྩིགས་མེད་ན་འབུར་དུ་ཐོན་བསྡད་ཀྱི་འདུག་ལྟ་ས་ལ་སྙིང་རྗེ་མོ་ཡོད་མ་རེད། ཨ་ནི་སྐད་ཆ་བཤད་ཡོང་དུས་ལ་སྡེབ་སྦྱོར་མེད་པ་ཡིན་ན་སྐད་ཆ་དེ་ལ་སྒྱུ་རྩལ་ག་ཚོད་ཅིག་བརྗོད་བྱ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཁོ་ལ་ཉམས་འདྲ་པོ་དེ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་ནང་ལ་སྦྱང་དགོས་རེད། རྩོམ་ལ་སྦྱངས་པའི་གང་ཟག་གིས་དང་པོ་སྡེབ་སྦྱོར་ནང་ལ་སྦྱང་། ཨ་ནི་སྡེབ་སྦྱོར་དེ་ན་གཅིག་ནས་སྦྱངས་ནས་འགྲིག་དང་། ཡང་མིན་ན་བདུན་པ་གཅིག་སྦྱང་། ཡང་མིན་ན་དགུ་པ་གཅིག་སྦྱང་། ཨ་ནི་བཞག་བཞག་ནས་འགྲིག་དང་། མ་རེད་བ། སྡེབ་སྦྱོར་འདྲ་མི་འདྲ་སྦྱང་དགོས་རེད་བ། ད་ཁྱེད་རང་ཚོ་འདི་ནས་མར་བྱས་ནས་15བར་དུ་སྦྱང་གི་རེད་བ། ཨ་ནི་16 17 18 19 20 100 200 བྱས་པ་དེ་འདྲས་ཡང་བྲིས་ཡ་ཡོད་རེད། དེ་གས་དེ་བྲིས་ཡ་དེ་ལ་སླེབས་འོང་དུས་ཆུང་ཆུང་སྐབས་ལ་སྡེབ་སྦྱོར་དེ་ཡག་པོ་ཅིག་གོམས་ཡོད་ན་ཨ་ནི་སྟབས་བདེ་རུ་བདེ་པོ་ཆགས་འགྲོ་རེད། གཅིག་བྱས། རང་ཉིད་རྗེས་མ་དགེ་རྒན་བྱེད་པའི་སྐབས་ལ་ཡང་སྤུ་གུ་ལ་དཔེ་བརྗོད་འདྲ་པོ་བྲིས་དགོས་ཡིན་ན། ཁ་ཤས་དགེ་རྒན་ཁག་ཅིག་གིས་དཔེ་བརྗོད་ནང་ནས་བྲིས་ནས་སླེབས་དགོས་རེད། བྲིས་ནས་ཨ་ནི་དཔེ་ལྟ་དགོས་རེད། ཨ་ནི་དེ་བྲིས་དགོས་རེད། དཔེ་བརྗོད་ཁ་ཐུག་ཁ་ཐུག་བྲིས་ཐུབ་མཁན། སྡེབ་སྦྱོར་ཡག་པོ་སྦྱངས་ན་ལེགས་རེད། ཨ་ནི་ཁ་ཐུག་ཁ་ཐུག་མ་ནི་རྩོམ་དེ་འདྲའི་ལབ་དགོས་ཀྱི་ཡོད་ན་ཡང་སྡེབ་སྦྱོར་དེ་འདྲའི་ཡག་པོ་ཅིག་ཤེས་ན་ཁ་ཐུག་ལབ་ཐུབ་ཀྱི་རེད། དཔེར་ན་ཀ་པིལ་ཤར་མ་ནང་ལོགས་ལ་སི་ཏུ་གིས་སི་ཏུ་ཕ་གཅིག་གིས་ལབ་ཀྱི་འདུག་བ། ཁ་ཐུག་ཁོ་རང་ཤ་ཡ་རི་དེ་ཁ་ཐུག་ལབ་ཐུབ་ཀྱི་འདུག་བ། འོ་དེ་ཚོ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་ན་སྡེབ་སྦྱོར་གྱི་བཀའ་དྲིན་ལ་བརྟེན་ནས་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྡེབ་སྦྱོར་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ཡ་ད་ང་ཚོ་ཚེས་པ་དགུ་པ་ཅན་དེ་བར་དུ་ཚར་རེད། རེད་བ། ཡོངས་གྲགས་བར་དུ་དགུ་པ་ཅན་བར་དུ་ཞེ་པོ་ཅིག་ཡོངས་གྲགས་རེད། ད་ཡིན་ན་ཡང་ད་དུང་དེ་ལས་ལྷག་སྦྱང་ཡ་ཡོད་རེད་པས་ཟེར་ན་སྦྱང་ཡ་ཡོད་རེད། ད་ང་ཚོ་ཏོག་ཙམ་སྦྱང་དགོས་རེད་བ། འོ་དེ་རེད།